བོད་གཞུང་ཟློས་གར་དང་། ཚེ་འདས་དམ་པ། མཛོད་དགེ་མགོན་པོ་རྡོ་རྗེ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས། བོད་གཞུང་ཟློས་གར་ཚོགས་པ་ནི། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་བདུན་ཡོད་པའི་ནང་ནས། ཆོས་རིག་ལྷན་ཁང་གི་ཁོངས་སུ་གཏོགས་ཤིང་། ས་ཕག་དུས་འགྱུར་བྱུང་སྟེ་ཟླ་ཤས་ལས་མ་སོང་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་རིག་དང་གོམས་སྲོལ། འབྱུང་འགྱུར་བསྟན་སྲིད་གཉིས་སྨོན་གྱི་ཆ་ལག་གལ་ཆེ་ཞིག་ཏུ་ངོས་འཛིན་གྱིས། སྐབས་དེའི་རང་གཞུང་བཀའ་ཤག་ལ་བཀའ་ལུང་ཇི་ལྟར་ཕེབས་པ་གཞིར་བཟུང་གིས། བཀའ་ཤག་སྐབས་དང་པོ་ལྷན་རྒྱས་ཀྱིས་ཐོག་མར་ཀ་སྦུག་ཁུལ་དུ་གསང་བའི་སྒོ་ནས་ཟློས་གར་སྒྲིག་འཛུགས་ཚུགས་ཐབས་སླད། ཐབས་ཤེས་ལུ་གུ་རྒྱུད་སྒྲིལ་གྱིས་འབད་པ་མཛད་དེ། ཕྱི་ལོ་1959་ཟླ་བ་8་པའི་ཚེས་11་ཉིན། ཟློས་གར་ཚོགས་པ་འདི་བཞིན་གསར་འཛུགས་ཐུབ་པ་བྱུང་། སྒྲིག་འཛུགས་འདི་ཉིད་ཐོག་མར་གསར་འཛུགས་མཛད་པའི་སྐབས། ཐོག་མའི་ཆར་ཚོགས་མི་ཁྱོན་26་བསྡུ་རུབ་མཛད་ཡོད་པ་དང་། བོད་གཞུང་ཟློས་གར་ཚོགས་པའི་ཆེས་ཐོག་མའི་འཁྲབ་སྟོན་འདི་བཞིན། ཕྱི་ལོ་1959་ཟླ་བ་8་པའི་ཚེས་11་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་སྲོག་རྩའི་ཉིན་མོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱན་སྔར་འཁྲབ་སྟོན་ཞུ་བའི་སྐལ་བཟང་གི་གོ་སྐལ་ཐོབ། འཁྲབ་སྟོན་གཉིས་པ་འདི་བཞིན། བཞུགས་སྒར་ས་ཁུལ་མ་སུ་རིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྤྱན་སྔར་གཟིགས་འབུལ་ཞུས་པ་སོགས་ལོ་རྒྱུས་ནང་དུ་གསལ། འཁྲབ་སྟོན་གྱི་གཙོ་བོ་ནི་ཆོས་རྒྱལ་ཁྲི་སྲོང་དང་ཁྲི་རལ་པ་ཅན་གྱི་རྣམ་ཐར། ཡུལ་ལུང་ཁག་གི་གཞས་དང་ཞབས་བྲོ་བཅས་ཡིན། སྐབས་དེར་༸གོང་ས་མཆོག་གིས་ཐུགས་དགྱེས་པ་ཆེན་པོས་ཟློས་གར་ནི་གལ་ཆེན་ཡིན་པ་དང་མུ་མཐུད་རྒྱུ་ཙམ་མ་ཟད། རིང་མིན་བཞུགས་སྒར་རྡ་སར་སྤོ་དགོས་པའི་བཀའ་སློབ་ཡང་གནང་། དེ་རྗེས་སྤྱི་ལོ་1960་ཟླ་བ་4་པའི་ཚེས་11་ནས་ཉིན་གསུམ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨེ་ཤི་ཡའི་རྒྱལ་ཁབ་19་ཚོགས་པའི་མདུན་སར་འཁྲབ་སྟོན་གྱི་གོ་སྐབས་ཐོབ། དེ་ནི་ལོ་རྒྱུས་ཐོག་བཙན་བྱོལ་བོད་ཀྱི་ཟློས་གར་ཚོགས་པས་ཤར་གླིང་རྒྱལ་ཁབ་མང་པོ་མཉམ་དུ་འཛོམས་པའི་སྟེང་དུ་སྤེལ་བའི་འཁྲབ་སྟོན་ཐེངས་དང་པོ་དེ་ཡིན། འཁྲབ་སྟོན་དེའི་ཐོག་གོ་སྒྲིག་ཨང་གསར་བྱས་པའི་འཁྲབ་ཚན་22་སྤེལ་ཞིང་། འཁྲབ་ཚན་དེ་དག་གི་ལེའུ་རེ་རེ་ནི་ལོ་རྒྱུས་ཀྱི་སྲོག་རྩ་བརྟན་ཅིང་མི་རིགས་ཀྱི་ཁྱད་ཆོས་ལྡན་པ། ཚོར་བའི་མིག་རྐྱེན་རྣོ་ལ་སྒྱུ་རྩལ་གྱི་ཉམས་འགྱུར་ལྡན་པས། སྐབས་དེར་ཤར་གླིང་རྒྱལ་ཁབ་དུ་མ་ནས་ཡོང་བའི་འཁྲབ་སྟོན་པ་ཡོངས་ཀྱི་ཁྲོད་ནས་འབུར་དུ་ཐོན་པ་བྱུང་འདུག། ཕྱི་ལོ་1961་ཟླ་བ་4་པའི་ནང་། ༸གོང་ས་མཆོག་གི་དགོངས་གཞི་དང་། བོད་གཞུང་ཤེས་རིག་ལས་ཁུངས་ཀྱི་བཀའ་བསྒྱུར་བཞིན། ཟློས་གར་ཚོགས་པ་ཀ་སྦུག་ནས་བཞུགས་སྒར་རྡ་སར་སྤོས་ནས་ད་ལྟའི་རྟེན་གཞིར་བྱེད་སའི་ཀོ་ནན་དུ་རྟེན་གཞི་ཆགས། ༸གོང་ས་མཆོག་གིས་ཤེས་རིག་ཟློས་གར་ཚོགས་པ་ཞེས་པའི་ཐུགས་སྨོན་དང་བཅས་མཚན་བྱང་གསོལ་སྩལ་བཀའ་དྲིན་བསྐྱངས། དེ་རྗེས་ཕྱི་ལོ་1975་ལོ་ནས་བཟུང་རང་གཞུང་ཟློས་གར་ཚོགས་པ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཁྲབ་སྟོན་འགྲོ་རྒྱུའི་འགོ་འཛུགས་བྱས། འཁྲབ་སྟོན་ཐེངས་དང་པོ་དེ་ནི་ཨོ་སི་ཀྲེ་ལི་ཡ་ལ་སྤེལ་བ་དང་། དེ་ནས་རིམ་བཞིན་སྦེལ་ཇམ་དང་། འབྲུག། ཁེ་ན་ཌ། ཅེཀ་སྤྱི་མཐུན་རྒྱལ་ཁབ། ཌེན་མཱག། ཧྥིན་ལན། ཧྥ་རན་སི། འཇར་མ་ནི། ཧོ་ལན། ཨི་ཊ་ལི། ཉི་ཧོང་། ལུ་ཡན་བག། མེག་སི་ཀོ། མོ་རོ་ཀོ། ཨུ་རུ་སུ། ནེ་པཱལ། ནིའུ་ཛི་ལན། ནོར་ཝེ། རི་ཡུ་ནན། སློ་ཝ་ཀི་ཡ། ཨ་ཧྥེ་རི་ཀའི་རི་ཀ། སིང་ག་པུར། སི་པེན། སུའི་ཏན། སིན་སུ། ཐེ་ཝན། ཐའི་ལེན། ཨིག་ལན། ཨ་རི་བཅས་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་ཆེ་ཕྲ་ཕལ་པོ་ཆེར་སྔ་ཕྱིར་བསྡོམས་པའི་འཁྲབ་སྟོན་92་ཙམ་སྤེལ་ཞིང་། འཁྲབ་སྟོན་དེ་དག་གི་སྐབས་མི་ཚོགས་མང་མཐར་ཁྲི་ཕྲག་དང་ཉུང་མཐར་བརྒྱ་ཕྲག་འཛོམས་ཤིང་། ཀུན་གྱིས་བོད་ཀྱི་རིག་གཞུང་འཁྲབ་སྟོན་ལ་དགའ་བསུ་ཐོབ་པ་དང་། བོད་ཀྱི་སྲོལ་རྒྱུན་རིག་གཞུང་འཁྲབ་སྟོན་ལ་དོ་སྣང་ཤུགས་ཆེར་སླེབས་པ་བྱུང་བ་མ་ཟད། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་གང་སར་རླུང་འཕྲིན་དང་བརྙན་འཕྲིན། ཚགས་པར། དུས་དེབ། གསར་ཤོག་སོགས་ཀྱི་ཐོག་ནས་བོད་རྒྱའི་གནས་བབ་དང་། བོད་ཀྱི་རྩ་དོན། བོད་ཀྱི་ལོ་རྒྱུས། བོད་ཀྱི་ཆོས་རིག་སོགས་ཀྱི་ངོ་སྤྲོད་ཁྱབ་བསྒྲགས་ཤུགས་ཆེར་བྱུང་བ་དང་ལྷན། བོད་དོན་ཁྱབ་བསྒྲགས་ཞུ་སའི་སྡིངས་ཆ་ཡག་ཤོས་དེ་ཆགས་ཡོད། འཁྲབ་སྟོན་ལེགས་གྲུབ་བྱུང་རྗེས། བཞུགས་སྒར་དུ་འབྱོར་མཚམས། ༸གོང་ས་མཆོག་ནས་འཁྲབ་སྟོན་པ་ཡོངས་ཆེད་འགུགས་མཛད་དེ། ཐུགས་དགའ་ཚོར་ཆེན་པོས་བསྔགས་བརྗོད་དང་འབྲེལ་བཀའ་ཡིག་སྩལ་གནང་མཛད། མདོར་ན། ཕྱི་ལོ་1959་ཟླ་བ་8་པའི་ཚེས་11་ཉིན་བོད་གཞུང་ཤེས་རིག་ཟློས་གར་ཚོགས་པ་འདི་བཞིན་གསར་འཛུགས་མཛད་པ་ནས་ད་ལྟའི་བར་ཟློས་གར་འགན་འཛིན། ཟློས་དགེ་སྒྱུ་རྩལ་སློབ་ཁྲིད་འགན་འཛིན། དྲུང་ཆེ། དགེ་ལས། འཁྲབ་སྟོན་པ། བཟོ་ལས་སྡེ་ཚན་བཅས་ནས་ཕྱར་གྲུ་མཉམ་འདེགས་ཀྱིས་རྒྱ་གར་ས་ཁུལ་དུ་འཁྲབ་སྟོན་སྟོང་ཕྲག་ཙམ་སྤེལ་བ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ལ་འཁྲབ་སྟོན་གྲངས་ལས་འདས་པ་སྤེལ། དེ་དག་གི་པར་རིས་དང་། བརྙན་ཕབ། སྒྲ་ཕབ་ཁྲི་ཕྲག་མང་པོ་འཛམ་གླིང་གང་སར་ཁྱབ་སྤེལ་བྱས་ཏེ། བོད་ཀྱི་ཆོས་རིག་གོམས་སྲོལ་དང་། བོད་རྒྱའི་གནས་བབ། བོད་ཀྱི་རྩ་དོན་བཅས་གསལ་བར་བྱས་པའི་མཛད་རྗེས་དང་ལོ་རྒྱུས་མི་ཉུང་ཞིང་། ད་ལྟ་ད་དུང་ཡང་མུ་མཐུད་༸གོང་ས་མཆོག་དང་ དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སློབ་ལམ་སྟོན་གཞིར་བཟུང་། བྱས་པ་ཅན་གྱི་འགན་འཁུར་བ་སྔ་མ་ཚོའི་རྗེས་སུ་ཤར་བསྐྱོད་ཀྱིས། བོད་ཀྱི་ཆོས་དང་རིག་གཞུང་གོམས་སྲོལ་བཅས་པ་མི་ཉམས་རྒྱུན་འཛིན་དང་། ཉམས་པ་སླར་གསོའི་སླད། ཆོད་སེམས་བརྟན་པོ་ཞིག་དང་། ལྷག་བསམ་ཟོལ་མེད་ཀྱི་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཡིན་པ་ཀུན་གྱིས་མཁྱེན་གསལ་རེད། གནའ་བོའི་བོད་ཀྱི་ཁ་དཔེ་ལ། བཟང་པོའི་བྱ་བར་ལེགས་གསོལ་མི་མཛད་ན། བཟང་པོའི་བྱ་བར་གཞོལ་མཁན་ཉུང་དུ་འགྲོ་ཟེར་བ་ལྟར། བོད་ཀྱི་ཟློས་གར་ཚོགས་པའི་རོལ་དགེ་ཟུར་པ་མགོན་པོ་རྡོ་རྗེ་ལགས་ནས་བོད་ཀྱི་སྲོལ་རྒྱུན་ཟློས་གར་རིག་གནས་དང་འཁྲབ་སྟོན་ཐོག་ལྷག་བསམ་གཡོ་མེད་ཀྱི་ཞབས་ཞུ་བསྒྲུབས་ཡོད། ཁོང་ནི། ཕྱི་ལོ་1956་ལོར། སྟོད་གཅུང་རི་བོ་ཆེར། ཕ་ནོར་བུ་ཚེ་དབང་དང་། མ་ཨུ་རྒྱན་སྒྲོལ་མ་གཉིས་ཀྱི་རིགས་སྲས་སུ་འཁྲུངས། ཆུང་དུས་ནས་བོད་ཀྱི་སྲོལ་རྒྱུན་གླུ་གཞས་དང་། ཞབས་བྲོ་སོགས་ལ་ཧ་ཅང་གི་ཐུགས་མཉེས་པོ་གནང་ཞིང་། ཡང་སྒོས་བོད་ཀྱི་རོལ་ཆའི་སྒྱུ་རྩལ་ལ་དགའ་སྤྲོ་རབ་ཏུ་ཆེ་བས། ཕྱི་ལོ་1969་ལོར་བོད་གཞུང་ཟློས་གར་ཚོགས་པའི་སྒྲིག་འཛུགས་སུ་འཛུལ་ཞུགས་ཀྱིས་གཞས་དང་ཞབས་བྲོ། རོལ་ཆ། གཏམ་བརྗོད། ལྷ་མོ་སོགས་ལ་སློབ་གཉེར་གྱིས་ཐེམ་པ་རིམ་འཛེགས་ཀྱིས་བྲོ་པ་གཞོན་པ་དང་། འབྲིང་བ། རྒན་པ་བཅས་བསླབ་པ་མཐར་སོན། དེ་རྗེས། རོལ་དགེ་སྐུ་གཤེགས་ཀླུ་རྩ་ལགས་ཀྱི་དྲུང་ནས། བོད་ཀྱི་སྲོལ་རྒྱུན་སྒྲ་སྙན་དཀྲོལ་གཏོང་སློབ་སྦྱོང་ཞུས་པ་དང་། དིང་རི་ཕྲེང་ཟུར་སྐུ་ཞབས་རྡོ་ལགས་སྐུ་མདུན་ནས། སྟོད་ཀྱི་སྒྲ་སྙན་དཀྲོལ་གཏོང་རིག་པར་དམིགས་བསལ་སློབ་གཉེར་གནང་སྟེ། ཕྱི་ལོ་1990་ལོར་བོད་ཀྱི་ཟློས་གར་ཚོགས་པའི་རོལ་དགེར་བསྐོ་གཞག་བྱུང་། 1993་ལོར་ནང་མ་སྟོད་གཞས་ཀྱི་སྒྲ་གདངས་དེབ་དང་པོ་དང་། ཕྱི་ལོ་2002་ལོར་ནང་མ་སྟོད་གཞས་ཀྱི་སྒྲ་གདངས་དང་། མགར་གླུ། སྟོད་ཁུལ་གྱི་ཡུལ་གཞས་བཅས་ཁ་སྣོན་གྱི་དེབ་གཉིས་པ་དང་། དེ་བཞིན། ཆོས་རྒྱལ་ཁྲི་སྲོང་ཁྲི་རལ་གྱི་མཛད་རྣམ་འཁྲབ་སྟོན་སྐབས་ཀྱི་གཞས་སྣ་ཁག་གི་སྒྲ་གདངས་དེབ་བཅས་པར་སྐྲུན་ཞུས་ཡོད། ཕྱི་ལོ་2005་ལོར་ཟློས་གར་ནས་རྩ་དགོངས་ཀྱིས་ཨ་རིར་གནས་སྤོས་གནང་སྟེ། ནིའུ་ཡོག་ནིའུ་ཇར་སིའི་གཟའ་མཇུག་སློབ་གྲྭར་རོལ་ཆ་སློབ་ཁྲིད་ཀྱི་སློབ་མ་བརྒྱ་ཕྲག་ཁ་ཤས་གསོ་སྐྱོང་གནང་བ་དང་། དེ་རྗེས་དམ་པ་དེ་ཉིད་ཕྱི་ལོ་2008་ཙམ་ལ་ཁེ་ན་ཌ་ཀྲོ་རོན་ཀྲོར་འབྱོར་ཏེ། བོད་རིགས་སྤྱི་མཐུན་ཚོགས་པའི་ཟློས་དགེར་འཛུལ་ཞུགས་ཀྱིས་མི་ལོ་ཧྲིལ་པོ་15འི་རིང་། ཕྱི་རྒྱལ་དུ་འཚར་ལོངས་བྱུང་བའི་རང་རེའི་བོད་རིགས་ན་གཞོན་རྣམས་ལ། བོད་ཀྱི་རྐང་བྲོ་གླུ་གཞས་དང་རོལ་དབྱངས་སོགས་སློབ་ཁྲིད་ཀྱིས་མི་རིགས་ཀྱི་སོན་རྩ་གྲངས་ལས་འདས་པ་སྐྱེད་སྲིང་གནང་སྟེ་ཞབས་འདེགས་རླབས་པོ་ཆེ་བསྒྲུབས་གནང་མཛད་ཡོད། དེ་ཙམ་མ་ཟད། ཞིང་གཤེགས་དམ་པ་དེ་ཉིད་སྤྱིར་ཐུགས་གཤིས་འཇམ་ལ། སློབ་ཕྲུག་ལ་བརྩེ་སེམས་ཆེ་བ། དགེ་ལས་རྣམས་ལ་མཐུན་སྒྲིལ། གཞུང་སེམས་དག་པ། ལས་དོན་ཁུར་ཆེ་བཅས་སློབ་དགེ་ཚད་ལྡན་ཞིག་ལ་ངེས་པར་ཚང་དགོས་པའི་ཡོན་ཏན་ཡོངས་རྫོགས་ལྡན་ཡོད། ཁོང་ལྟ་བུའི་ལྷག་བསམ་ཅན་གྱི་སློབ་དགེ་གློ་བུར་ཕྱི་མའི་ལྔ་ལམ་དུ་གྱུར་བ་དེ་ནི། བཙན་བྱོལ་ནང་གི་རིག་གཞུང་ལ་ཐུགས་སྣང་ཆེ་བའི་མང་ཚོགས་སྤྱི་དང་། ལྷག་པར། གངས་ལྗོངས་ཆོས་ལྡན་གླིང་གི་ཟློས་གར་སྡེ་ཚན་ལ་གྱོང་གུན་ཧ་ཅང་ཆེ་བ་བྱུང་ཡོད། མདོར་ན། དམ་པ་གང་ཉིད་ནས་མི་ཚེ་ཧྲིལ་པོ་བོད་ཀྱི་རིག་གཞུང་འཛིན་སྐྱོང་སྤེལ་གསུམ་གནང་བ་མ་ཟད། བོད་རིགས་དང་ཕྱི་རྒྱལ་སློབ་མ་བརྒྱ་ཕྲག་མང་པོར་སློབ་ཁྲིད་གནང་ནས། བོད་ཀྱི་རིག་གཞུང་དར་སྤེལ་སླད་ཞབས་འདེགས་རླབས་ཆེན་ཞུས་ཡོད། དམ་པ་དེ་ཉིད་ཟློས་གར་སྒྲིག་ཞུགས་གནང་བའི་སྐབས་འགན་འཛིན་ཐུགས་འགན་བཞེས་མཁན་ཤེས་རིག་བཀའ་བློན་ཟུར་པ་སྐུ་ངོ་དངོས་གྲུབ་ཚེ་རིང་མཆོག་དང་། བོད་གཞུང་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས། དེ་བཞིན། དམ་པ་དེ་ཉིད་དང་ལྷན་དུ་སློབ་གཉེར་གནང་སྐབས་ཐུགས་ཐག་ཉེ་བའི་ཟློས་གར་ཟུར་པ། ད་ལྟ་ཨ་རིར་བཅའ་བཞུགས་རྒན་བློ་བཟང་བསམ་གཏན་ལགས་དང་། སུད་སིར་བཅའ་བཞུགས་སྐུ་ཞབས་ཏོམ་ཚེ་རིང་ལགས། ཁེ་ན་ཌར་བཅའ་བཞུགས་རྒན་སྟོབས་རྒྱལ་ལགས་དང་པ་སངས་ལགས། ཨ་རིར་བཅའ་བཞུགས་ཟློས་ཟུར་བཀྲས་ཆུང་ལགས་དང་། དེ་བཞིན་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་བསོད་ནམས་ལེགས་མགར་ལགས་བཅས་ནས། དམ་པ་དེ་ཉིད་དང་ལྷན་དུ་ཡུན་རིང་གྲོགས་འདྲིས་དང་སྒེར་འབྲེལ་མཉམ་གཤིབ་ཀྱི་མྱོང་བ་གསུངས་པའི་གདུང་སེམས་མཉམ་སྐྱེད་ཀྱི་བརྙན་འཕྲིན་གནང་བ་ཁག་ཕྱོགས་སྒྲིག་ཞུས་ཡོད། མཐའ་དོན། གོ་སྐབས་འདི་བརྒྱུད། ཁེ་ན་ཌ་བོད་རིགས་སྤྱི་མཐུན་ཚོགས་པ་དང་། གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ཚོགས་གཙོ་སྦྲེལ་པོ་གཙོས་རྒྱུན་ལས་དང་ གཟའ་མཇུག་སློབ་གྲྭའི་ཟློས་དགེ་དེ་བཞིན། ས་གནས་སུ་ཡོད་པའི་ཟློས་ཟུར་སྤྱི་དང་། ཚེ་འདས་དེ་ཉིད་ལ་དགའ་གུས་ཡོད་པ་ཡོངས་ནས་ཡིད་གདུང་བློ་ཕམ་ཆེན་པོས་མྱ་ངན་གུས་འདུད་དང་། དམ་པ་དེ་ཉིད་འཕགས་མཆོག་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་སྟེ། རིམ་བཞིན་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་སྨོན་འདུན་ཤུགས་དྲག་དང་། ཤུལ་ལུས་སྐུ་འཁོར་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་དང་སྦྲགས། ང་ཚོས་རེ་འདུན་ཞུས་པ་བཞིན་དམ་པ་དེ་ཉིད་ཀྱི་ཆེད་བརྙན་འཕྲིན་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། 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 རྒན་མགོན་པོ་ལགས་གློ་བུར་དུ་འདས་གྲོངས་སུ་གྱུར་པ་དེ་ལ་ཡང་ང་རང་ཧ་ཅང་གི་བློ་ཕམ་བྱུང་། ཨ་ནི་རྒན་ང་གཉིས་གཉིས་ཟློས་གར་ནང་ལ་ཡང་ལོ་31་མཉམ་དུ་གཤིབས་པ་རེད། དེའི་ནང་ནས་ཨ་ནི་1990་ཐམ་པའི་ལོ་ནས་2005་བར་དུ་ལ་ང་གཉིས་དམིགས་བསལ་གྱི་ད་འབྲེལ་བ་བྱས་ནས་ལས་ཀ་མཉམ་པོ་འདུག་སེ་བྱས་ཡོད་རེད། ང་1989་ལོ་ལ་ཡང་འཁྲབ་སྟོན་འགན་འཛིན་བསྐོས་ནས་2018་བར་དུ་བྱས་པ་རེད། ཨ་ནི་རྒན་ལགས་ཨ་ནི་དགེ་རྒན་བསྐོས་པ་ནས་བྱས་ནས་ཨ་ནི་ང་གཉིས་གཉིས་ཀྱི་འབྲེལ་བ་དེ་ལོ་15་འདུག་བྱས་ནས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྒན་ལགས་མོ་རང་ཨ་ནི་མི་རྒྱུད་བཟང་པོ་རེད། ད་ག་ནང་བཞིན་གྱི་ཨ་ནི་སློབ་ཁྲིད་འདི་ཚོ་གནང་དུས་ལྷག་བསམ་རྣམ་དག་གི་གནང་མཁན་གྱི་ཨ་ནི་དགེ་རྒན་ཞིག་རེད། ཨ་ནི་ཟློས་གར་ནང་ལ་ཡ་བྲོ་པ་རྒན་གཞོན་འབྲིང་གསུམ་གྱི་ཕོ་མོ་76་ཙམ་ལ་ཡ་སློབ་ཁྲིད་གནང་། དེ་ནས་ཟློས་གོས་འོས་སྦྱོང་ཐེངས་བརྒྱད་ནས་ཨ་ནི་ཐེངས་དྲུག་ལ་ཡ་ཨ་ནི་ཟློས་གོས་འོས་སྦྱོང་གྲངས་92་ལ་ཡ་རྒན་ལགས་ཀྱིས་སློབ་ཕྲུག་གནང་ཡོད་རེད། དེ་བཞིན་གྱི་ད་རྒན་ལགས་ཀྱིས་སློབ་ཕྲུག་གནང་བཞག་པའི་གི་དགེ་རྒན་དེ་ཚོ་ཨ་ནི་སློབ་གྲྭ་ཁག་ནང་ལ་ཡ་ཕྱིན་ནས་ཨ་ནི་སློབ་གྲྭ་ད་ག་ཚོད་རེད། སློབ་ཕྲུག་སྟོང་ཕྲག་ཟེར་བ་རེད། མང་པོ་ལ་ཡ་ཨ་ནི་ཕན་ཐོགས་སྒྲུབ་བྱས་ནས་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སུད་སི་རེད། ཨ་རི་རེད། དེ་པ་ནས་ཨ་ནི་སྒེར་གྱི་ཡང་སྒེར་དྲུང་ལ་ཡ་སློབ་སྦྱོང་འཁྲབ་གཉེར་གྱི་སློབ་ཁྲིད་བྱེད་མཁན་དེ་འདྲ་མང་པོ་བྱུང་ཡོད་རེད། དེ་འདྲ་སོང་ཙང་རྒན་ལགས་མོ་རང་མི་ཚེ་ཧྲིལ་པོ་ད་གང་ཅི་བོད་པའི་རིག་གཞུང་ཐོག་ལ་ཡ་ཨ་ནི་འདུག་བྱས་ནས་བསྐྱལ་བསྡད་པ་རེད། དེ་འདྲ་སོང་ཙང་ཨ་ནི་རྒན་ལགས་མགྱོགས་ནས་མྱུར་དུ་ཨ་ནི་བདེ་བ་ཅན་གྱི་ཞིང་དུ་སྐྱེས་པ་དང་། འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་སྐྱེས་པའི་ཨ་ནི་སྨོན་ལམ་དང་། ད་ག་ནང་བཞིན་གྱི་ཤུལ་ལུས་ཀྱི་ད་ཨ་ནི་བཟའ་ཟླ་མིག་དམར་རེད། བུ་བསྟན་འཛིན་དོན་ལྡན་རེད། ཨ་ནི་ད་ག་ནང་བཞིན་གྱི་གཅེན་མོ་ཁང་མཚོ་ལགས་ཀྱིས་གཙོས་པའི་ཨ་ནི་བུ་ཕྲུག་སྤུན་མཆེད་གཉེན་ཉེ་རིང་ཡོངས་ལ་ཡང་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། གངས་ཅན་ཞིང་གི་ཆོས་སྲིད་བྱ་བས་སྡུག། འདེགས་པའི་སྲི་ཞུར་གཏོགས་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་དཔུང་པ་རབ་བརྟན་ཅིང་། སྐྱེ་དགུའི་ཕྱག་ན་པདྨོའི་རྗེས་བཟུང་ཤོག། ད་ཞུས་ཙང་ངས་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡང་ག་རེ་ཞུ་ཡས་ཡིན་ཞུས་པ་ཡིན་ན། ཨ་ནི་ད་ང་རང་ཚོ་བོད་གཞུང་ཟློས་གར་ཚོགས་པའི་ཚོགས་ཟུར་ཨ་ནི་རྒན་མགོན་པོ་ལགས་སྐོར་ལ་ཡང་ངས་ཐུང་ཙིག་ཞུ་གི་ཡིན། ཨ་ནི་ཞུས་ཙང་རྒན་མགོན་པོ་ལགས་ཁོ་རང་ཅིག་ལོ་ན་ཆུང་ཆུང་སྐབས་ལ་ཡང་ང་ཚོ་མ་ང་ཕར་ཚུར་ཞིབ་ཞུ་བྱུང་ཡོད་རེད། དེ་འདྲས་ཟེར་དུས་ཙམ་པ་ཁོ་རང་ཨ་ནི་སྤྱིར་བཏང་མི་ཅིག་སེམས་པ་ཆུང་ཆུང་། ཨ་ནི་སེམས་པ་བཟང་པོ། ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ང་ཚོ་ཟློས་གར་ནང་བསྡད་བྱེད་དུས་ཙམ་པ་སྤྱི་པའི་སྐོར་ལ་ཡིན་ནའི་རེད། སོ་སོ་སྒེར་གྱི་སྐོར་ལ་ཡིན་ནའི་རེད། དེ་འདྲའི་སྐོར་ལ་ཅིག་རེ་སྐུལ་ར་ཞུ་དགོས་བྱུང་བ་ཡིན་ན། ཨ་ནི་ག་དུས་ཡིན་ནའི་ཁོ་རང་གི་ཅིག་ཐུགས་གཤིས་བཟང་པོའི་ཐོག་ནས་ད་ངས་ཞུ་གི་ཡིན་ཟེར་བྱས་བྱས་དེ་འདྲ་ཞུ་མཁན་ཅིག་ཐུགས་སུ་ཡོད་རེད། ཨ་ནི་ཡང་ཅིག་འདི་འདྲའི་སྐོར་ལ་ཡ་ཅིག་ཧེ་མ་ཧེ་མ་ཅིག་འདི་འདྲའི་ཁ་སོ་རེ་བྱས་བསྡད་མཁན་དེ་འདྲའི་མ་ཡིན་པའི་གི། ཨ་ནི་བོད་གཞུང་ཟློས་གར་ནང་ལ་བསྡད་དུས་ཡིན་ནའི་སྤྱིར་ད་ག་རེ་ཞུ་དགོས་རེད། ང་ཚོ་ཞོགས་ཀས་ནས་བྱས་ནས་ད་ཅིག་ཉིན་གུང་བར་དུ་ནི་འཛིན་གྲྭ་ཚོགས་བྱས་སློབ་སྦྱོང་ཐོག་ལ་སྦྱང་བརྩོན་རེད། དེ་ནས་ཨ་ནི་ཉིན་གུང་རྒྱབ་ལོགས་ནས་ཨ་ནི་རིག་གཞུང་དང་སྒྱུ་རྩལ་གྱི་ཐོག་ལ་ཚུར་སྦྱང་བརྩོན་གནང་གི་ཡོད་རེད། བྱས་ཙང་འདི་གནང་དུས་ཙམ་པ་ཡིན་ན་ཨ་ནི་ཁོ་རང་གིས་ག་ ག་ཞུ་ད་སོ་སོའི་གི་དངོས་གནས་དོན་ནན་པོའི་ཐོག་ནས་ཨ་ནི་ཅིག་སྒྱུ་རྩལ་ནང་ནས་ད་རོལ་ཆའི་ཐོག་ལ་ཡང་ངས་ཤུགས་ཡག་པོ་བརྒྱབ་ཤག་བསམ་གྱི་འདུག་ཨ་ནི་ལྷག་པར་དུ་ཡང་ཨ་ནི་སྒྲ་སྙན་དང་དེ་ཚོ་ཨ་ནི་དཔེ་ཡག་པོ་སྦྱངས་གནང་ཡོད་རེད། དགེ་རྒན་ཡང་ཡག་པོ་བྱུང་ཡོད་རེད། ང་ཚོའི་ལྷ་ས་རང་ནས་ཕེབས་པའི་རྒན་བློ་རྩེ་ལགས་ཞུ་ཡས་ཅིག་ཡོད་རེད། ཁོ་རང་གི་ཐོག་ནས་རྒྱུ་ཕྱག་རྒྱུན་སྦྱངས་གནང་བ་རེད། བྱས་ཙང་འདི་འདྲའི་ཐོག་ལ་དོ་སྣང་བྱས་སྦྱངས་གནང་བྱས་ཨ་ནི་ཟློས་གར་ལ་ཡ་ཨ་ནི་རོལ་ཆའི་ཐོག་ནས་འགན་འཁུར་གནང་བྱས་ཨ་ནི་ལོ་ག་ཚོད་ཞབས་ཕྱི་ཞུས་གནང་ཡོད་ནས་ཕལ་ཆེར་ཕྱི་རྒྱལ་ལ་མ་སླེབས་བར་དུ་ཨ་ནི་ང་ཚོ་འདུག་བྱས་ཏེ་ཟློས་གར་ཞབས་ཞུ་གནང་བ་རེད། ཨ་ནི་དེའི་རྗེས་ལ་ཡང་ནི་ང་ཚོ་སྤྱིར་བཏང་འདྲ་པོ་དེ་ང་རང་ཚོ་ཚང་མ་ལོ་ད་ཅིག་སོ་སོའི་སྤུ་གུ་རེད། དེ་གྱད་དེ་མང་པོ་ཅིག་ད་མ་འོངས་པའི་བསམ་བློ་རེ་བཏང་བྱས་ནི་ཕྱི་རྒྱལ་ལ་ཅིག་སླེབས་ན་འདི་འདྲ་ཅིག་བསམ་བློའི་ཐོག་ནས་ཨ་ནི་མཐའ་མ་དེ་ལ་ཁོ་རང་ཊོ་རོན་ཊོ་ལ་འདུག་ཁེ་ན་ཌ་ལ་ཕྱི་རྒྱལ་ལ་ཕེབས་ཤག་ཨ་ནི་ཕ་གིར་ཕེབས་ནས་ལྷག་པར་དུ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ལས་ཀ་གཅིག་པོ་ལ་ཡང་ད་མགོ་མ་འཁོར་བྱས་བྱས་ད་སོ་སོའི་ལ་ཡ་ཕྱག་རྒྱུན་གྱི་ཨ་ནི་སྒྱུ་རྩལ་རོལ་ཆ་ལ་སོགས་པ་དེ་གྱད་དེ་ཤེས་ཀྱི་ཡོད་ཙང་དེ་ཚོ་དངོས་གནས་ཞར་དང་ཞོར་ལ་ཡ་ཕལ་ཆེར་ད་ལོ་15་ཙམ་རིང་ཨ་ནི་ཊོ་རོན་ཊོ་ལ་བཞུགས་པའི་བོད་རིགས་མང་པོ་ཡོད་རེད། དེ་ཚོའི་གི་ཨ་ནི་བྱིས་པ་སྤུ་གུ་མང་པོ་ལ་ཡ་ཨ་ནི་སློབ་སྟོན་གནང་བྱས། ག་རེ་ཟེར་དགོས་རེད། ད་ལྷན་རྒྱས་ཚོས་གཟིགས་ཡོད་རེད། ད་ཅིག་ཊོ་རོན་ཊོ་ལ་འདུག་ཞབས་གཞས་ཀྱི་འདི་གནང་དུས་ཙམ་པ་སྡིངས་ཆའི་སྒང་ལ་སྤུ་གུ་དཔེ་ཏག་ཁེངས་བསྡད་བྱས་སྒྲ་སྙན་བཏང་མཁན་ད་དེ་ཚོ་འདི་འདྲས་ཅིག་ཅིག་ལམ་ལྷོང་དངོས་གནས་ད་ཅིག་ཡག་ཐག་ཆོད་འདུག་ཟེར་ལབ་གནང་དེ་གྱད་བྱུང་ཤག་དེ་ནི་ལས་ཀ་གཅིག་པུ་མ་ཡིན་པའི་སོ་སོའི་གི་ད་ཞོར་དེ་ལ་འདི་འདྲས་གནང་ཚེ་འདི་ང་ཚོ་འདུག་གནང་ཐུབ་པ་འདི་ང་ཚོ་བོད་གཞུང་ཟློས་གར་ལ་ཞུགས་མཁན་ཚོ་རྣམ་པ་ཚོས་ཨ་ནི་སྤོབས་པ་འདྲ་པོ་ཅིག་གནང་ཡོད་པ་རེད། ང་འདི་འདྲས་བསམ་གྱི་འདུག་ཨ་ནི་ད་ལོ་15་ཙམ་འདི་འདྲའི་ཐོག་ལ་ཞབས་ཕྱི་གནང་ཡོད་ཙང་ཨ་ནི་ཅིག་གྲུབ་འབྲས་རེ་བ་ཡག་པོ་མཐོང་གི་འདུག་འདུག་བལྟས་པ་ཡིན་ན་ཨ་ནི་ཁ་སང་དཔེར་ན་ད་གཞུག་གུ་ད་ག་རེ་ཟེར་དགོས་རེད། སྐྱེས་པའི་ཐ་མ་ཕེབས་ཡ་འདྲ་པོ་རེད། དེ་འདྲའི་ཐོག་ལ་སླེབས་དུས་ཙམ་པ་ཨ་ནི་ཅིག་ཕུང་པོའི་གི་ཐོག་ལ་འདས་མཆོད་གནང་བྱེད་དུས་ཨ་ནི་ཊོ་རོན་ཊོ་ལ་བཞུགས་པའི་གི་བོད་རིགས་ཚོགས་པའི་གི་འགན་འཁུར་གནང་མཁན་ཚོའི་གི་ཕྱག་ལས་གནང་སྟངས་འདི་ལ་གཟིགས་དང་དཔེ་ཆ་བཞག་ན་དངོས་གནས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ད་རིག་གཞུང་དང་དེ་ཚོ་ལ་ཡང་དངོས་གནས་བརྩི་མཐོང་ཆེན་པོ་གནང་བྱས་ཨ་ནི་ཅིག་མཐའ་མ་འདས་མཆོད་དེ་ཚོ་གནང་དུས་ཙམ་པ་ཧང་སང་ཡ་ཡག་པོ་གནང་སོང་། འདི་ནི་ཨ་ནི་བསྔགས་བརྗོད་ཞུ་ཡས་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་རེད། ཨ་ནི་ལྷག་པར་དུ་ད་ཟློས་གར་ཚོགས་མི་ཟུར་པ་ཚོ་ད་ཨ་ཅང་ཅང་དཔེ་ཡག་པོ་གནང་སོང་ནས་ད་འདི་ཚོ་ཚང་མ་ང་ཚོ་ཚང་མ་ཅིག་གཞུག་གུ་ལྟ་ཡོད་པ་རེད་འདུག་ཆགས་སོང་། ད་འདི་གནས་སྟངས་འདྲ་པོ་ལོ་རྒྱུས་འདི་འདྲ་རེད། ད་ཅིག་སྒྱུ་རྩལ་གྱི་ཐོག་ནས་འདི་དངོས་གནས་ད་དཔེ་ཡག་པོ་ཆགས་སོང་། མཐའ་མ་སྤུ་གུ་གསར་པ་འདི་ཚོ་ལ་ཕན་ཐོགས་ཆེན་པོ་བྱུང་སོང་། འོ་ད་ངས་འདི་འདྲའི་འདྲ་པོ་ཅིག་ད་རེས་འདུག་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡས་ཡིན། ཐུགས་རྗེ་གནང་། ང་བཀྲས་ལྗོངས་ཡིན། ཨ་ནི་ད་རིང་འདིར་རྒན་མགོན་པོ་དམ་པའི་གི་དྲན་རྟེན་ཆེད་དུ་བརྙན་པར་འབིག་འབིག་ཞིག་བཟོས་ཤིག་གསུངས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྒན་མགོན་པོ་དང་ང་གཉིས་གཉིས་ད་སྔོན་མ་ཆུང་ཆུང་སྐབས་ལ་ཡང་ཟློས་གར་ལ་ཡང་ཐོག་མར་འཛུལ་བའི་སྐབས་ལ་ཡང་མཉམ་དུས་མཉམ་ཡིན། དུས་མཉམ་བྱས་བྱས་ད་ང་ཚོ་དེ་ཟློས་གར་ནང་ལ་ཡང་ཅིག་དགེ་རྒན་བསྟེན་ཡ་རེད། ཟློས་གར་འཁྲབ་སྟོན་བྱེད་ཡ་རེད། ཨ་ནི་ནམ་རྒྱུན་གྱི་ལས་ཀ་བྱེད་ཕྱོགས་ཚང་མའི་ནང་ལ་ང་ཚོ་མཉམ་དུ་མཉམ་དུ་བྱས་པ་རེད། ཨ་ནི་རྒན་མགོན་པོ་ལགས་ཁོ་རང་ད་ཅིག་ནམ་རྒྱུན་རང་ནས་མི་གཤིས་རྒྱུད་བཟང་པོ། སེམས་པ་ཡག་པོ། ཨ་ནི་ཉམ་ཆུང་ཆུང་། ཚང་མས་ཀྱི་ཅིག་ག་སོ་རེད། ཚང་མ་དེ་འགྲིག་པོ་དེ་འདྲ་ཅིག་གི་མི་ཞིག་རེད། ཨ་ནི་ད་རིང་གློ་བུར་ཐོལ་རྒྱག་ཧོབ་རྒྱག་དེ་འདྲས་འདུག་སེ་འདས་གྲོངས་སུ་ཕྱིན་པ་དེ་ལ་ཡ་ཨ་ནི་ཅིག་ཕངས་སྣང་དང་སེམས་ཕམ་ཞེ་དྲག་བྱུང་། འདི་ནས་ད་རྒན་མགོན་པོ་དམ་པའི་གི་ད་ཅིག་དྲན་རྟེན་གཉིས་ཞུས་བྱས་ན་ངས། དང་པོ་དེ་ལ་ཡ་ད་ང་ཚོ་1975་ལོ་ལ་ཡ་ད་བོད་ཀྱི་ཟློས་གར་ཚོགས་པའི་ད་འཛམ་གླིང་ནང་ལ་ཡ་ཅིག་བྱས་རྗེས་ཆེ་ཤོས་ཅིག་ང་ཚོ་སྐོར་སྐྱོད། རྒྱལ་སྤྱིའི་ནང་ལ་ཡ་སྐོར་སྐྱོད་བྱས་པ་འདི་དུས་ཙམ་པ་ལ་ད་བོད་པ་ཚོགས་པ་དེ་འདྲ་སུ་ཅིག་ཕེབས་ཐུབ་ཡོད་མ་རེད། དེའི་སྐབས་ལ་ང་ཚོ་མི་20་ནང་ནས་ང་ཚོ་གྲོགས་པོ་ཆུང་བ་ལྔ་ཡོད། ལྔའི་ནང་ནས་ང་བྱས། རྒན་མགོན་པོ་རྡོ་རྗེ་བྱས། འདི་ནས་ཨ་ད་བློ་བཟང་དགེ་འདུན་བྱས། སྐལ་བཟང་དབང་ཕྱུག་བྱས། འདི་ནས་ཟླ་བ་དར་རྒྱས་ལགས། ང་ཚོ་ལྔའི་ནང་ནས་ད་ད་ལྟ་ང་གཉིས་གཉིས་མ་གཏོགས་ཁོང་ཚོ་གསུམ་འདུག་འདས་གྲོངས་ཕྱིན་ཚར་བ་རེད། སྐལ་བཟང་དབང་ཕྱུག་དང་བློ་བཟང་དགེ་འདུན་བྱས། ད་ལྟ་རྒན་མགོན་པོ་དམ་པ། ང་ཚོ་སྐོར་སྐྱོད་དེ་སྒང་ལ་ཡ་ད་འཁྲབ་སྟོན་བྱས་དུས་ཚང་མར་ཁོ་རང་གི་ཕྱག་ལས་མགོན་པོ་དམ་པ་ཁོ་རང་གི་ཕྱག་ལས་ཧུར་ཐག་འབད་ཐག་འདི་ནས་གཞུག་གུ་ཡང་ཅིག་བལ་ཡུལ་དུ་བ་ལ་དགེ་རྒན་བྱེད་ག་ཕྱིན། འདི་ནས་ཕྱིས་སུ་ད་བྱས་རྗེས་ཆེ་རེད་དེ་ལ་ཡ་ཟློས་གར་ཚུར་སླེབས་བྱས་ནི་ཟློས་གར་གྱི་ད་གཞོན་སྐྱེས་ཚོ་ལ་ཡ་རོལ་ཆའི་དགེ་རྒན་བྱས་བྱས་ལོ་མང་པོ་བཞུགས་ནས་ད་ལྟ་བར་དུ་ད་ཅིག་དེ་བ་ལ་ཡ་རོལ་ཆ་བཏང་བསྡད་མཁན་གྱི་སློབ་ཕྲུག་སློབ་མ་ཧ་ཅང་མང་པོ་ཡོད་རེད། དེ་འདྲ་བྱས་བྱས་ད་ད་རིང་རྒན་མགོན་པོ་ཁོ་རང་བློ་ཕམ་དུས་ཐོབ་རྒྱག་ཏུ་ཕྱིན་དགོངས་པ་རྫོགས་པ་དེ་ལ་ཡ་ཨ་ནི་ཅིག་སེམས་སྡུག་དང་ཨ་ནི་ཅིག་ག་སུ་རེད། ཅིག་ད་བས་ཡ་ཏོག་ཙམ་སྔ་དྲགས་སོང་བསམ་བསམ་གི་དེ་འདྲ་གི་བློ་ཕམ་བྱུང་སྟེ། ད་ཡིན་ན་ང་ཚོ་མིའི་མི་ཚེ་ལ་ཡ་ངེས་པ་མེད་དུས་ཙམ་པ་ལ། ད་རིང་ད་ད་ལྟ་ཁོ་རང་ག་སུ་རེད་ད་ལྟ་བར་དུ་བཞུགས་པའི་རིང་ག་ལ་ཡ་ཅིག་གནང་ཡ་དེ་ཚང་མ་ཡག་པོ་གནང་ཡོད་ཙང་ང་ཚོ་ཡི་ཁོ་རང་ལ་ཡ་སྐྱེ་བ་རྗེས་མ་མི་ལུས་ཡག་པོ་ཅིག་ཐོབ་ཡ་དང་། ཨ་ནི་ད་ལྟའི་ཆ་ལ་ང་དང་ཟློས་གར་ཟུར་པའི་མཐུན་ཚོགས་ཅིག་ཡོད་རེད། འདིའི་ཚོགས་གཙོ་ཡིན། ང་ཚོགས་གཙོ་ཡིན་པའི་ཆ་ནས་ངའི་ནང་མི་ཚོ་ལ་ཡ་སེམས་གསོ་ཞུ་ཡ་དང་། ང་ཚོའི་སྨོན་ལམ་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་ཡ་ཁོ་རང་སྐྱེ་བ་རྗེས་མ་དེ་མི་ལུས་ཡག་པོ་ཞིག་ཡོང་བའི་གི་སྨོན་ལམ་དང་རེ་བ་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་རྒན་མགོན་པོ་རྡོ་རྗེ་ལགས་དམ་པ་དེ་ཨ་ནི་2008ལོ་ལ་ཨ་ནི་ཊོ་རོན་ཊོ་ས་ཁུལ་འདུག་བྱས་ནས་ཕེབས་རེད། དེ་ནས་བཟུང་བ་ཅིག་2008ནས་ད་ལྟ་2023བར་དུ་ལོ་15ཧྲིལ་པོ་ཨ་ནི་ང་ཚོ་དེ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་གཟའ་མཇུག་སློབ་གྲྭའི་གི་གཞོན་སྐྱེས་ཚོ་ལ་ཡ་ཟློས་གར་དང་རོལ་ཆ་འདུག་བྱས་ནས་མུ་མཐུད་ད་ལྟ་བར་དུ་འདུག་ལོ་15བསླབ་གནང་བ་རེད། དེ་རིང་འདི་ལ་ཡ་གློ་བུར་དུ་རྒན་ལགས་དགོངས་པ་རྫོགས་པ་དེ་ལ་ཡ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་རིག་གཞུང་ལ་ཡ་ཨ་ནི་ཧ་ཅང་གི་གྱོང་གུན་ཆེན་པོ་བྱུང་སོང་ཞུ་བ་ཡིན། ད་ད་རེས་བོད་གཞུང་ཟློས་གར་ཚོགས་པའི་གི་ཨ་ནི་རོལ་ཆའི་སྡེ་ཚན་འགན་འཛིན་ཟུར་པ་རྒན་མགོན་པོ་ལགས་འདས་གྲོངས་ཕྱིན་བྱས་ད་49གི་མྱ་ངན་གུས་འདུད་མཆོད་འབུལ་དེ་བྱེད་ཀྱི་ཡོད་རེད། དེའི་ཐོག་ལ་ཡ་ད་ཐོག་མ་ངས་རྒན་མགོན་པོ་ལགས་ཀྱི་ཨ་ནི་བཟའ་ཟླ་མིག་དམར་ལགས་དང་ད་ག་ནང་བཞིན་བུ་ཚེ་རིང་དོན་ལྡན་གཙོས་པའི་ནང་མི་སྤུན་ཀྱག་ཚང་མ་ལ་ཡ་སེམས་གསོ་ཞུ་ཡ་ཡིན། ཨ་ནི་རྒན་མགོན་པོ་ལགས་སྐོར་ལ་ཡ་ད་དམིགས་བསལ་ང་དང་འབྲེལ་བ་བྱུང་བ་དུས་དཔེ་ཅིག་ཞུས་པ་ཡིན་ན། ང་1991གི་ལོ་འགོ་ནས་95ལོ་མཇུག་བར་དུ་ལོ་ལྔ་མན་ཙམ་ཞིག་རིང་སྒང་ལ་ཡ་བོད་གཞུང་ཟློས་གར་ཚོགས་པའི་གི་འགན་འཛིན་ལ་ཡ་བོད་གཞུང་གིས་བསྐོ་བཞག་གནང་བ་རེད། དེའི་སྐབས་ལ་ཡ་ད་ང་གཉིས་ཕྱག་ལས་མཉམ་དུ་ཞུ་བའི་གོ་སྐབས་རག་སོང་། དེ་འདྲ་ཡིན་དུས་ཙམ་པ་ད་དེ་དུས་ད་ཅིག་དམིགས་བསལ་བ་གཅིག་ལ་ཡ་ཨ་ནི་རྒན་ལགས་ཀྱིས་ནང་མ་སྟོད་གཞས་ཀྱི་སྒྲ་གདངས་ཀྱི་དེབ་ཅིག་པར་སྐྲུན་གནང་ཐུབ་པ་རེད། དེ་བཟོ་ཐུབ་པ་རེད། ནང་མ་སྟོད་གཞས་ཀྱི་སྒྲ་གདངས་ཟེར་དུས་ཕུ་ཙི་ཟེར་གྱི་འདུག་ཨ། ངག་རྒྱུན་བཤད་པ་ཡིན་ན་དབྱིན་ཇིའི་ནང་ལ་ནོ་ཊེ་ཤན་རེད་བ། འོ་འདི་ད་གསར་པ་ཞིག་གཏན་འབེབས་བྱེད་ཐུབ་པར་འདི་སྒང་ལ་རྒན་ལགས་ཀྱིས་ཐུགས་ཁུར་ཆེན་པོ་བཞེས་སོང་བྱས་གཞས་ཚིག་གཞས་རེ་རེ་ནས་མར་ཨ་ནི་སྒྲ་གདངས་ཕབ་བྱས་དེ་བྱེད་དུས་ད་འདི་ཅིག་ཤུལ་ལུས་ཀྱི་ད་ལོ་རྒྱུས་ལྡན་པའི་གི་ཤུལ་ལུས་ཀྱི་བྱས་རྗེས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དངོས་སུ་ཕན་ཐོགས་ཆགས་པ་ཡིན་ན་ཡང་ཆ་བཞག་ན་ཡང་ཟློས་གར་ཚོགས་པ་རེད། ད་ག་ནང་བཞིན་སློབ་གྲྭའི་ཟློས་གར་དགེ་རྒན་རྣམ་པ་ཚོ་རེད། དེ་ནང་བཞིན་གྱི་ཟློས་གར་ཐོག་ལ་ཡང་དོ་སྣང་རོལ་ཆའི་ཐོག་ལ་དོ་སྣང་ཡོད་མཁན་ཚང་མ་ལ་ཡང་ད་ལེགས་སྐྱེས་མ་སོང་ཆེན་པོ་ཅིག་ཕུལ་ཐུབ་ཡོད་རེད། དེ་རྒན་ལགས་ཀྱི་བྱ་གཞག་ཆེན་པོ་རེད་བསམ་གྱི་འདུག་དེ་མིན་ད་རྒན་ལགས་ཁོ་རང་གི་མི་གཤིས་ཀུན་སྤྱོད་འདྲ་པོ་དེ་དཔེ་མི་ཡ་རབས་ཉམ་ཆུང་སེམས་ཆུང་། ཨ་ནི་ཅིག་གི་གོང་རིམ་ལ་ཡིན་པ་ཡིན་ན་ཡང་བརྩི་བཀུར། སྤྱི་པའི་གི་སྒྲིག་འཛུགས་ལ་ཡང་བརྩི་བཀུར། དཔེ་གཅེས་འཛིན། ད་ག་ནང་བཞིན་སློབ་ཕྲུག་ཚོ་ལ་དཔེ་མི་སྲིད་པའི་ཨ་ནི་གཅེས་སེམས་ཆེན་པོ་ཐོག་ནས་བརྩེ་བ་ཆེན་པོའི་ཐོག་ནས་སློབ་ཁྲིད་གནང་མཁན་གྱི་ཅིག་གི་ཏང་གང་ལྟར་ཁ་ཞེ་གཉིས་མེད་ཀྱི་ངོ་ལྐོག་དེ་འདྲའི་རྩ་བ་ཉིད་ནས་མེད་བསྡད་མཁན་གྱི་མི་དེ་གི་ད་གཡོ་སྒྱུ་ཤེས་ཀྱི་ཨ་ཡོད་ན་བསམ་པ་དེ་འདྲས་ཀྱི་མི་ད་དྲང་བདེན་ཨ་ནི་ཧུར་སྐྱེད་བྱེད་མཁན་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རེས་ང་ཚོ་ད་མཉམ་དུ་ལ་མེད་པ་དེ་ང་ཚོ་བློ་ཕམ་ཆེན་པོ་དང་ཕངས་པོ་བྱེད་དགོས་ཡ་འདྲ་ཅིག་རེད་བསམ་གྱི་འདུག་ཨ་ནི་ད་ཟློས་གར་ནང་ལ་ཆ་བཞག་པ་ཡིན་ན་ཟློས་གར་གྱི་འཁྲབ་སྟོན་གྱི་ད་ང་ཚོ་ཟློས་གར་གྱི་དགེ་རྒན་འོས་སྦྱོང་ཐེངས་མ་ཁ་ཤས་བཙུགས་པ་རེད། ད་ག་ནང་བཞིན་ཟབ་སྦྱོང་ཐེངས་མ་མང་པོ་བྱེད་ཀྱི་ཡོད་རེད། དེ་ཚོའི་ནང་ལ་ཡ་ཨ་ནི་ད་གསར་ཞུགས་ཟློས་གར་གསར་ཞུགས་ཕེབས་མཁན་ཚོ་རེད། ཟབ་སྦྱོང་ལ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་རེད། ད་མང་པོ་ཅིག་གིས་ད་རོལ་ཆའི་ཐོག་ལ་ཡ་ཨ་ནི་ཏོག་ཙམ་དཀའ་ངལ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་རྒན་ལགས་ཀྱིས་ཅིག་རོལ་ཆའི་སྡེ་ཚན་གྱི་འགན་འཁྱེར་བའི་ཐོག་ནས་ཨ་ནི་རོལ་ཆའི་དགེ་རྒན་གྱི་འགན་འཁྱེར་བའི་ཐོག་ནས་ཅིག་ད་སློབ་ཁྲིད་བྱེད་ཡས་ཐོག་ལ་ཧུར་བསྐྱེད་འདྲ་པོ་ཅིག་གནང་མཁན་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་ཐོག་ད་ད་ལྟ་ ཅིག་སློབ་གྲྭ་ཁག་ནང་ལ་རེད། ད་ག་ནང་བཞིན་སྤྱི་ཚོགས་ཁོ་རའི་ནང་ལ་ཡང་ང་ཚོ་ཅིག་རོལ་ཆས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་རྣམ་གྲངས་དེ་ཚོ་ཅིག་ཚང་མས་ཀྱི་ད་དར་རྒྱས་མ་སོང་ན་ཆེན་པོ་བྱས་བྱས་དབྱིངས་ཆེན་པོའི་ཐོག་ནས་ད་ལྟ་ང་ཚོས་བཏང་སྲོལ་ཡོད་པ་དང་ཤེས་བསྡད་དེ་ཚོ་ད་སྒང་ལ་རྒན་ལགས་ཀྱི་ཞབས་འདེགས་ཆེན་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ཟློས་གར་ཚོགས་པ་སྤྱི་ཡི་གི་དེ་སྒང་ལ་ཞབས་འདེགས་ཆེན་པོ་ཡིན་པ་ད་བརྗོད་མ་དགོས་པ་འདྲ་ཞིག་རེད། ཨ་ནི་དེ་ནས་གཅིག་གི་ག་ཚོད་རེད། ད་ཁ་སང་རྒན་ལགས་འདས་གྲོངས་ཕེབས་པའི་སྐབས་ལ་ཡ་ཨ་ནི་སྤྱི་མཐུན་ཚོགས་པ་ད་ལྟ་གངས་ལྗོངས་ཆོས་ལྡན་གླིང་གི་སྤྱི་མཐུན་ཚོགས་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཊོ་རོན་ཊོ་ལ་ཡ་ཨ་ནི་ཅིག་མྱ་ངན་མཆོད་འབུལ་གུས་འདུད་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ཧ་ཅང་ཡག་པོ་གནང་སོང་ལ། ང་དེ་ང་རང་ཡིན་པ་ཡིན་ན་ཅིག་ཡིད་དབང་འཕྲོག་ཡག་ཐབས་ཅིག་ད་ཡག་པོ་འདུག་བསམ་པ་དེ་འདྲས་ཀྱི་མ་འོངས་པ་ལ་ཡ་ཅིག་སྤྱི་ཚོགས་ཞབས་ཕྱི་ཞུ་མཁན་དེ་ཚོ་ཡིན་པ་ཡིན་ན་ཡང་སེམས་ཤུགས་སྐྱེ་ཡག་འདྲ་བོ་དེ་འདྲས་ཅིག་ཆགས་སོང་། བྱས་ཙང་ཨ་ནི་ཁོང་རྣམ་པ་རྒན་ཁོང་ད་གང་ལྟར་སྤྱི་མཐུན་ཚོགས་པའི་འགན་འཛིན་རེད། རྒྱུན་ལས་རེད། ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ལ་ཡ་ཟློས་གར་ཚོགས་མི་ཟུར་པ་ཚོས་ཀྱིས་དེའི་སྐབས་ལ་ཡ་ཅིག་ས་ཁུལ་འདྲ་མི་འདྲ་ནས་ཕེབས་བྱས་ཨ་ནི་ཅིག་གི་ག་ཚོད་རེད། སྐུ་གཤེགས་དེ་གི་ཐོག་ལ་ཡ་ཧུར་ཐག་པ་ཐག་བྱས་ཏེ་མཆོད་འབུལ་དེ་ཚོ་དངོས་གནས་དྲང་གནས་གནད་སྨིན་འདྲ་བོ་ཞིག་གནང་སོང་། བྱས་ཙང་ཐུགས་རྗེ་ཆེ་ཟེར་བྱས་གོ་སྐབས་འདི་བརྒྱུད་ནས་ཞུ་འདོད་བྱུང་། ཉེ་ཆར་ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་གི་རོལ་དགེ་ཟུར་པ་དམ་པ་རྒན་མགོན་པོ་རྡོ་རྗེ་ལགས་ཨ་ནི་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་གོ་བ་དེ་ལ་ཡ་ང་ཚོ་བོད་ཀྱི་ཟློས་གར་ཚོགས་པའི་ཚོགས་མི་ཡོངས་ནས་ཨ་ནི་ཅིག་བློ་ཕམ་དང་ཨ་ནི་འདས་པོ་དེ་ཉིད་ཀྱི་ཨ་ནི་ཅིག་ལས་རྒྱུན་རིང་ལ་ཡ་ལྷག་བསམ་རྣམ་དག་གནང་བ་དེ་ལ་ཡ་གུས་བརྩི་དང་ཨ་ནི་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ཆེད་དུ་ལ་ཡ་ང་ཚོས་ཀྱི་འདི་ནས་ཡ་ཨ་ནི་མཆོད་འབུལ་སྨོན་ལམ་དང་གསོལ་སྟོན་དེ་ཞུ་ཡ་གི་གོ་སྐབས་བྱུང་། རྩ་བའི་འདས་པོ་དམ་པ་རྒན་མགོན་པོ་རྡོ་རྗེ་ལགས་ཨ་ནི་ཆུང་དུས་ནས་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་དམིགས་བསལ་གྱི་སྒྱུ་རྩལ་ཨ་ནི་རིག་གནས་ཨ་ནི་དེ་ནང་བཞིན་གྱི་རོལ་ཆ་སོགས་ལ་ཡ་དོ་སྣང་དང་དགའ་མོས་ཡོད་པ་སོང་ཙང་སྤྱི་ལོ་1969་ལོ་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་ལ་ནང་འཛུལ་ཞུགས་གནང་ཤག་ཨ་ནི་དེ་ནས་ཨ་ནི་ཅིག་ཐེག་པ་རིམ་འཛེགས་ཀྱི་ཨ་ནི་ཅིག་སྒྱུ་རྩལ་སློབ་ཁྲིད་ཁང་ལ་ཡ་སྦྱང་བརྩོན་གནང་ནས་སྤྱི་ལོ་1990་ལོ་ལ་ཡ་ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་གི་རོལ་དགེ་གི་དགེ་རྒན་ལ་ཡ་དུ་བསྐོ་བཞག་གནང་འདུག་ཨ་ནི་འདི་ནས་ཕྱིན་ནས་ཨ་ནི་ཅིག་སློབ་མ་ཚོ་ལ་ཡ་རོལ་དགེ་ཐོག་ལ་ཡ་སློབ་ཁྲིད་དང་ཟློས་དགེ་དེ་འདྲའི་གི་སྒྱུ་རྩལ་ཐོག་ལ་སློབ་ཁྲིད་གནང་ནས་ཕྱི་ལོ་2004་བར་དུ་ལ་ཡ་ཕལ་ཆེར་འདས་པའི་ལོ་14་15་ནང་ལ་ཡ་ཨ་ནི་འདུག་སེ་བྱས་ནས་ལྷག་བསམ་རྣམ་དག་གི་ཨ་ནི་ཕྱག་ལས་འདུག་སེ་གནང་ཤག་ཨ་ནི་དེ་གནང་བའི་རིང་ལ་ཡ་སློབ་མ་བརྒྱ་ཕྲག་ཁ་ཤས་ཨ་ནི་འདུག་སེ་གསོ་སྐྱོང་གནང་ཐུབ་པ་བྱུང་འདུག་ཨ་ནི་དེའི་ཁོངས་ལ་ཡ་ད་ལྟ་དངོས་སུ་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་ད་ཅིག་རོལ་ཆ་གི་དགེ་རྒན་གྱི་ཕྱག་ལས་འགན་འཁུར་བྱེད་བཞིན་པ་དང་། ཨ་ནི་ཟློས་གར་དགེ་རྒན་གྱི་འགན་འཁུར་བྱེད་བཞིན་པ་དགེ་རྒན་ལྔ་ཙམ་ད་ལྟ་ཡི་ཕྱག་ལས་འདུག་སེ་གནང་བཞིན་པ་ཡིན། འོ་དེ་གའི་ཚང་མ་ཨ་ནི་ཅིག་དེ་འདྲའི་ཡག་པོ་དང་ཆགས་ཐུབ་ཡ་དེ་གའི་ཚང་མ་ཨ་ནི་ཅིག་གཙོ་བོ་དེ་ཨ་ནི་ཅིག་རྒན་ལགས་ཀྱི་དམ་པ་དེ་གི་ཨ་ནི་ཅིག་སློབ་ཁྲིད་གནང་བའི་གི་འབྲས་བུ་ཅིག་ལ་ཡང་ཚང་མས་ངོས་འཛིན་ཞུ་ཐུབ་པ་རེད་ཤག་ཨ་ནི་འདས་པའི་མི་ལོ་ཕལ་ཆེར་35་ལྷག་ཙམ་རིང་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་ཨ་ནི་ཞུ་བཞིན་རིང་ལ་ཡ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་20་རྩ་ལྷག་ནང་ལ་ཡ་ཨ་ནི་རིག་གཞུང་འཁྲབ་སྟོན་སྐོར་སྐྱོད་དང་དམིགས་བསལ་གྱི་རོལ་ཆ་གཏོང་སྤྲོད་ཀྱི་ཐོག་ལ་ཡ་འདུག་སེ་གནང་ནས་ཨ་ནི་དེའི་སྐབས་སུ་ལ་ཡ། ཨ་ནི་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་རིག་གཞུང་འདི་ཨ་ནི་ཁྱབ་སྤེལ་དང་དེའི་བརྒྱུད་ནས་ཡ་ཨ་ནི་བོད་དོན་དྲིལ་བསྒྲགས་དང་ཨ་ནི་ཁྱབ་སྤེལ་ཐོག་ལ་ཡ་ཨ་ནི་རླབས་ཆེན་གྱི་ཨ་ནི་ཕན་ཐོགས་འདུག་སེ་བསྒྲུབས་གནང་འདུག་ཨ་ནི་2004་ནས་ཨ་ནི་ཕར་ཁེ་ན་ཌ་ལ་ཡ་ཕེབས་ནས་ཨ་ནི་ཕ་གིའི་ཨ་ནི་ཊོ་རོན་ཊོ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་གི་གཟའ་མཇུག་གི་སློབ་གྲྭའི་ནང་ལ་ཡ་ཨ་ནི་ཅིག་རོལ་ཆ་གི་དགེ་རྒན་དང་ཨ་ནི་ཅིག་སྒྱུ་རྩལ་གྱི་སློབ་ཁྲིད་ཀྱི་ཕྱག་ལས་འདུག་སེ་བྱས་ནས་གང་ལྟར་ལོ་མང་ཞིག་འདུག་སེ་གནང་ཡོད་རེད། ཨ་ནི་གང་ལྟར་འདས་པའི་མི་ལོ་ཧྲིལ་པོ་ཆ་ཚང་འདྲ་པོ་ཅིག་ཨ་ནི་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་རིག་གནས་ཨ་ནི་གཞོན་སྐྱེས་ཚོ་ལ་སློབ་ཁྲིད་ཐོག་ལ་ཡ་ལྷག་བསམ་རྣམ་དག་གི་ཕྱག་ལས་གནང་བ་དེ་ལ་ཡ་ཨ་ནི་ང་ཚོའི་བོད་ཀྱི་ཟློས་གར་ཚོགས་པའི་གི་འགོ་ལས་ཚང་མས་ཀྱི་ཨ་ནི་ཅིག་འདས་པོ་དམ་པ་དེ་ཉིད་མགྱོགས་ནས་མྱུར་དུ་ཨ་ནི་ཅིག་ཨ་ནི་མི་ལུས་རིན་ཆེན་བཟང་པོ་ཐོབ་ཐུབ་ཡ་ལ་ཡ་བསྔོ་བ་སྨོན་འདུན་ཞུ་ཡ་དང་། ཨ་ནི་ཆབས་ཅིག་ཨ་ནི་རྗེས་ཤུལ་ནང་མི་ཚོ་ལ་ཡང་ཨ་ནི་གདུང་སེམས་མཉམ་སྐྱེད་འདུག་སེ་ཞུ་ཡ་ཡིན། ངའི་མིང་ལ་པ་སངས་ལྷ་མོ་ཡིན། ཨ་ནི་ངའི་མིང་ལ་ཚེ་རིང་སྟོབས་རྒྱལ་ཡིན། ད་ལྟ་ང་གཉིས་ས་གནས་དེ་ཊོ་རོན་ཊོ་ལ་ཡོད། ཨ་ནི་ད་རིང་ནས་ཞུ་ཡ་ཅིག་ལ་ཡ་འདུག་སེ་བྱས་ནས་ང་རང་ཚོ་གི་རྒན་མགོན་པོ་ལགས་ཀྱི་རྒན་ལགས་དམ་པ་གི་འདུག་སེ་བྱས་ནས་ཞེ་དགུ་དེ་འཁེལ་བསྡད་ཀྱི་ཡོད་རེད། ཨ་ནི་འདུག་སེ་བྱས་ནས་ང་རང་སྐད་ཆ་བཤད་ཡ་གི་འདུག་སེ་བྱས་ནས་གོ་སྐབས་གནང་བ་དེ་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྒན་ལགས་ཀྱི་ལོ་རྒྱུས་བིགས་འདྲ་བོ་ཅིག་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་རྩིས་གཞི་དེ་འདུག་སེ་བྱས་ནས་92ལོ་ལ་འདུག་སེ་བྱས་ནས་ཟློས་གར་ལ་འཛུལ་བ་ཡིན། སྐབས་དེ་དུས་ཙམ་པ་ལ་རྒན་ལགས་དམ་པ་དེ་འདུག་སེ་བྱས་ནས་རོལ་ཆའི་དགེ་རྒན་རེད་ཤག་ཨ་ནི་རོལ་ཆའི་དགེ་རྒན་ཡིན་དུས་ཙམ་པ་ལ་ང་རང་འདུག་སེ་བྱས་ནས་སྒྲ་སྙན་ད་ལྟ་ཁྲ་ལ་ཆུང་དུས་ཤེས་ཡ་དེ་རྒན་ལགས་ཀྱི་ཐུགས་རྗེ་བཀའ་དྲིན་ལ་རེད། ཨ་ནི་འདུག་སེ་བྱས་ནས་དང་པོ་སྒྲ་སྙན་བསླབ་དུས་ཙམ་པ་ལ་རྒན་ལགས་ཀྱི་སྐུ་ལས་ཧ་ལས་པའི་མང་པོ་འདུག་སེ་བྱས་ནས་བསྐྱོན་ཡོད་རེད། ཨ་ནི་གཏིང་ཟབ་པོ་དང་ཞིབ་ཕྲ་བྱས་ནས་འདུག་སེ་བྱས་ནས་ང་རང་ཚོ་ལ་བསླབ་ཡོད་རེད། ད་ལྟ་ང་རང་ཚོའི་ཟློས་གར་ནང་མ་སྟོད་གཞས་ཀྱི་དེབ་སྒྲ་གདངས་འདུག་སེ་བྱས་ནས་མར་ཕབ་དུས་ཙམ་པ་ལ་འཛིན་གྲྭ་དང་མེན་པ་བྱས་འཛིན་གྲྭ་གྲོལ་ནས་འདུག་སེ་བྱས་ནས་ཕབ་པ་སྐུ་ལས་རྒྱབ་པ་ངེད་ཀྱིས་འདུག་སེ་བྱས་ནས་མིག་གིས་མཐོང་སོང་། དེ་ཡིས་ང་རང་ཚོ་ལ་རྒན་ལགས་ཀྱི་ཕྱག་རྟགས་ཆེན་པོ་ཞིག་རེད་བསམ་གྱི་འདུག་ང་དང་ང་གཙོས་པའི་ད་ལྟ་ཕྱོགས་མཐའ་ཁག་ལ་འདུག་སེ་བྱས་ནས་མང་པོ་ཅིག་ལ་ཕན་ཐོགས་བསྡད་ཡོད་རེད། འོ་དེ་ཨ་ནི་འོ་འདི་འདུག་སེ་བྱས་ནས་ཞུ་ཡའི་འདོད་པ་བྱུང་སོང་། ཨ་ནི་འདི་མ་ཟད་ཡང་འདུག་སེ་བྱས་ནས་ང་རང་རྒན་ལགས་མཉམ་དུ་ལ་འདུག་སེ་བྱས་ནས་འཁྲབ་སྟོན་འགྲོ་ཡ་གི་གོ་སྐབས་རག་སོང་། འཁྲབ་སྟོན་འགྲོ་དུས་ཙམ་པ་ལ་ཡང་འདུག་སེ་བྱས་ནས་ཡང་དགེ་རྒན་གྱི་རྣམ་པ་མེན་པ་བྱས་གྲོགས་པོ་གྲོགས་མོ་གི་འདུ་ཤེས་བྱས་ནས་འདུག་སེ་བྱས་ནས་བྱམས་བརྩེ་དང་སློབ་སྟོན་འདི་འདྲ་བསླབ་གནང་གི་རེད། ཨ་ནི་དཔེ་ག་ལབ་དགོས་རེད། ཨིན་ཇི་ཐོག་ལ་ཞུ་བ་ཡིན་ན་ཕ་རེན་ཀི་ལི་འདྲ་བོ་བྱས། ཨ་ནི་ཨི་ཛི་གོ་ཡིང་བྱས་ནས་འདུག་སེ་བྱས་ནས་རྒན་ལགས་ལ་དེ་བཟང་སྤྱོད་དེ་འདུག་སེ་བྱས་ནས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་མང་པོ་འདུག་སེ་བྱས་ནས་མཉམ་དུ་འགྲོ་ཡ་གི་གོ་སྐབས་བྱུང་སོང་། ཨ་ནི་ད་ལྟ་ད་ལཱས་མཐའ་མ་འདྲ་བོ་དེ་ང་རང་འདུག་སེ་བྱས་ནས་ཁ་སང་ཉེ་ཆར་འདུག་སེ་བྱས་ནས་ཐའེ་ཝན་ལ་འདུག་སེ་བྱས་ནས་འགྲོ་ཡ་གི་གོ་སྐབས་བྱུང་སོང་། སྐབས་དེ་དུས་ནས་རྒན་ལགས་ཁོ་རང་དཔེ་བཟང་པོ་ཡོད་དུས་ཙམ་པ་ལ་ཨ་ནི་ཐའེ་ཝན་ལ་ང་རང་ཚོ་སྒྲ་སྙན་ཞབས་བྲོ་འཁྲབ་པ་ཡིན་ནའི་རེད། གཞས་སྦྱངས་པ་ཡིན་ནའི་རེད། གང་ཅིའི་ཐོག་ནས་ནས་རྒན་ལགས་ཀྱིས་ང་རང་ཚོ་ལ་ག་ལབ་དགོས་རེད། དཔེ་ཆོབ་ཏག་ཏག་བྱས་ནས་མཉམ་དུ་ལ་དེ་ག་ལབ་དགོས་རེད། ག་ཞུ་རེད། དཔེ་སྐྱིད་པོ་ཡོང་ཡ་གི་འདུག་སེ་བྱས་འཁྲབ་སྟོན་བྱེད་དུས་ཙམ་པ་ལ་དེ་འདྲས་ཁ་ཤས་ཡིན་ན་ག་ལབ་དགོས་རེད། སི་ཊིག་འདྲ་བོ་བྱས་ནས་འདི་འདྲས་བྱས་ཤག་འོ་འདི་བཅས་ལ་ཆོབ་ལང་གི་ལང་གི་ལ་འདུག་སེ་བྱས་ནས་སྦྱང་ཡ་དང་འཁྲབ་ཡ་དང་དེ་འདྲས་ལ་འོ་འདི་གི་གོ་སྐབས་འདུག་སེ་བྱས་ནས་ལཱས་ལ་བྱུང་སོང་། འོ་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་ད་རྒན་ལགས་འདུག་སེ་བྱས་ནས་འདས་གྲོངས་འགྲོ་ནས་ང་གཅིག་ཞུ་ཡ་ཡོད་འདོད་པ་ལ། ད་ལྟ་ང་རང་ཚོ་ཟློས་གར་ཟུར་པ་རེད། མི་མང་རེད། ཨ་ནི་ད་ག་ནང་བཞིན་གྱི་གངས་ལྗོངས་ཆོས་ལྡན་གླིང་རེད། ཁོ་རང་ཚོ་ཚང་མ་གིས་འདུག་སེ་བྱས་ནས་མཉམ་རུབ་བྱས་ནས་ཧ་ལས་པའི་གི་འདུག་སེ་བྱས་ནས་ཕྱག་རོགས་ཡག་པོ་གནང་སོང་། འདི་ལ་ཡང་ང་རང་གཙོས་པའི་ཚང་མ་ལོ་གི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་བྱས་ནས་ཞུ་ཡ་ཡིན། ད་ད་རང་ད་པ་སངས་ལགས་གསུངས་ནང་བཞིན་ད་ང་དང་མགོན་པོའི་གི་ཡང་འབྲེལ་བ་དེ་ཡང་ཅིག་ག་སུ་རེད། ང་གཉིས་སྤུན་མཆེད་འགྲོ་གི་རེད། ཁོ་རང་གི་ཨ་མ་དེ་ངའི་སྲུ་མོ་རེད། བྱས་ཙང་ད་ང་གཉིས་ཕ་ཡུལ་གཅིག་པ་རེད། བྱུང་རུ་ཕྱིན་ནི་རེད། ཨ་ནི་བོད་ནས་ཡོང་དུས་ཙམ་པ་ཡང་མཉམ་པོ་རེད། དེ་འདྲ་བྱས་ཤར་ཁུམ་བུ་ལ་ཡར་བྱས་དེ་ནས་མར་རྒྱ་གར་ལ་མར་ཡོང་ནས་རྡ་རམ་ས་ལ་ལ་ཡང་མཉམ་པོ་རེད། དེ་རྗེས་ལ་ཡང་ཟློས་གར་ལ་ཡང་དེ་འདྲ་བྱས་ནས་ཡང་ང་ཚོ་མཉམ་པོ་བྱས་ནས་ལོ་མང་པོ་ཅིག་ཕྱིན་བསྡད་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་ག་སུ་རེད། ཁོ་རང་སྐོར་ལ་ད་ཅིག་མང་པོ་ཞུ་མ་དགོས་བྱས་ད་ཚང་མས་མཁྱེན་གསལ་རེད། ཁོ་རང་དངོས་གནས་མི་གཤིས་ཀ་འཇམ་པོ། སེམས་པ་བཟང་པོ། མི་ཀུན་ལ་མཐུན་པོ། ཨ་ནི་ག་སུ་རེད། དགེ་རྒན་དང་སློབ་ཕྲུག་ཚང་མའི་མཉམ་པོ་མཐུན་ལམ་དཔེ་མི་སྲིད་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དུས་རྟག་ཏུ་ད་ང་ཚོ་ལ་ད་ག་སུ་རེད། དངོས་གནས་དེ་ཊོ་རོན་ཊོ་ལ་ཡིན་ན་ང་ཚོ་ལ་གྱོང་གུད་ཆེན་པོ་འདྲ་པོ་ཞེ་དྲག་ཐེབས་སོང་བ། ཅིག་རོལ་ཆ་བཏང་ཡ་རེད། ད་ག་ནང་བཞིན་ལྷ་མོའི་ནང་ལ་ཡ་ཅིག་དེ་ཟབ་ཏུ་ངན་དེ་ཚོ་བྱེད་ཡ་དེ་ཚོ་ཞིག་མཐོང་ནས་འདི་འདྲ་ད་ཅིག་སློབ་ཁྲིད་བྱེད་ཡ་མང་པོ་ཅིག་ལྷག་བསྡད་ཡོད་རེད། ད་ཡིན་ན་འདི་འདྲ་བྱས་ནས་ག་རེ་ཟེར་རེད། ད་མི་སེང་དེ་སོ་སོ་སོ་ལ་ག་རེ་ཟེར་རང་དབང་མེད་དུས་ཙམ་པ་འདི་འདྲ་བྱས་ནས་ཧོབ་རྒྱག་སྒོ་རྒྱག་ཞེ་པོ་ཅིག་ལ་འདི་འདྲ་བྱས་ནས་ཕེབས་དུས་ཙམ་པ་ང་ཚོ་ཚང་མ་བློ་འགྱོད་ཆེན་པོ་ཞེ་དྲག་བྱུང་། ཡིན་ནའི་ད་དེའི་ཁ་ཐུག་ལ་ད་དེ་ཟློས་གར་ཟུར་པ་མང་པོ་ཞེ་པོ་ཅིག་དེའི་ཕུ་ནེ་རལ་ཁ་ཐུག་དེ་ཨ་རི་ནས་ཡང་མང་པོ་ཞེ་པོ་ཅིག་ཕེབས་ཤག་ད་ག་ནང་བཞིན་ཁོ་རང་གི་ཡང་དགའ་ཉེ་གྲོགས་པོ་འདི་སུད་སི་ནས་ཚུར་ཕེབས་ཤག་ད་ག་ནང་བཞིན་བྱས་ནས་ད་མང་པོ་ཅིག་གི་ས་གནས་ལ་ག་ཚོད་རེད། སོ་སོ་སོའི་ངོས་ནས་ཡང་གང་ཐུབ་ཀྱི་སྨོན་ལམ་དེ་ཡོད་ད་དེ་འདྲས་གནང་ཞིག་ད་ཚང་མ་ལ་སྙིང་ཐག་པ་ནས་ཡང་ང་ཚོ་དེ་ཁོ་ཚོ་ནང་བཞུགས་ཀྱི་བུ་ག་ཚོད་ནང་མི་གཉིས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་དང་། འདི་ག་ས་གནས་ཀྱི་རྒྱུན་ལས་ག་ཚོད་རེད་བལྟས་ནས་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་བསོད་ནམས་ལང་ཀ་ལགས་གཙོས་པ་ཅིག་ཚོགས་གཙོ་གཙོས་པ་ཅིག་རྒྱུན་ལས་རྣམ་པ་ཚོ་གིས་ཕྱག་རོགས་མཉམ་དུ་ཡག་པོ་ཞེ་པོ་ཅིག་གནང་སོང་། ད་ག་ནང་བཞིན་ལས་ཁུངས་གཞུང་གི་ལྷག་པ་ལགས་དང་། ད་ག་ནང་བཞིན་བྱས་འདི་དེ་བུ་ཆུང་ཆག་ལོ་ཁོ་རང་གིས་དཔེ་མི་སྲིད་རོགས་པ་ཡག་པོ་གནང་སོང་། ག་དུས་ཡིན་ནའི་དཔེ་ད་ཅིག་ཡོང་ཤག་ཤག་དང་ཅིག་ཤག་ཤག་འདྲ་བོ་ཅིག་གནང་དུས་ཚང་མ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་མཐའ་མ་འདི་ལ་ད་ད་ག་རང་རེད་ཤག་ད་ག་ཚོད་ཚང་མས་ཀྱི་དངོས་གནས་ག་ཚོད་རེད། ད་མང་པོ་ཞེ་པོ་ཅིག་གིས་ག་ཚོད་རེད། ད་ཅིག་ཧོབ་ཁ་ལ་འདི་འདྲ་ཞིག་ཕེབས་དུས་ཙམ་པ་ཅིག་ཡིད་མ་ཆེས་པ་དང་ཅིག་བློ་མ་བདེ་ཞེ་པོ་ཅིག་བྱུང་ཡོད་རེད། ད་ཡིན་ནའི་ད་དུས་ཚོད་འདི་ད་སོ་སོ་གི་ལས་ཀྱི་ད་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ དེ་ལ་ང་ཚོས་གི་དེ་ཞུ་ཐུབ་ཡ་དང་ཅིག་བྱེད་ཐུབ་ཡ་ག་གེ་ཡོད་མ་རེད། དེ་འདྲ་སོང་ཙང་ད་ཁོ་རང་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་དང་ལམ་གྱི་ཡོན་ཏན་རབ་སོགས་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་སྨོན་ལམ་རྒྱག་ཡ་ཡིན། ཐུགས་རྗེ་ཆེ། ད་མཐར་དོན་དུ་དེ་འདྲ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་དེ་སྒྲ་འཇུག་དང་དེ་འདྲ་ཕྱོགས་སྒྲིག་དེ་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཟེར་ན་ཁོ་རང་གིས་དུས་ཚོད་མང་པོ་ཞེ་པོ་ཅིག་བཏང་གནང་ཡོད་རེད། དེ་ག་ལ་པར་མང་པོ་ཞེ་པོ་ཅིག་མཁོ་སྒྲུབ་བྱས། ད་ག་ནང་བཞིན་དེ་གའི་ཚང་མ་ཕྱོགས་སྒྲིག་གནང་ཡ་དེ་ལ་ཨ་ནི་བྱས་ཙང་ང་ཚོ་གཉིས་ཀྱི་ངོས་ནས་ཨ་ནི་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།